ཁྱོད་ཚོ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ཨ་རི་ལ་བཞུགས་མཁན་ཡིན་ནའི་རེད། ཨ་རི་གི་ཀོན་སི་ཊི་ཊུ་ཤན་སྐོར་ལ་ཤེས་མཁན་ཡིན་པ་ཡིན་ནའི་རེད། Amendment number 1, First Amendment ནང་ལ་ཨ་རི་གི་ཀོན་སི་ཊི་ཊུ་ཤན་ནང་ལ་ག་རེ་བྲིས་ཡོད་རེད། Freedom of speech. ངས་ཧ་གོ་གི་ཡོད། Freedom of speech ལབ་བལྟས་པ་ཡིན་ན་ག་རེ་གོ་ནས་ལབ་ཡོད་ལབ་ཤི་ད་འདི་ནོར་འཁྲུལ་རེད། ངས་ཧ་གོ་གི་ཡོད། ང་ཚོ་ཉོབ་སྐོར་ད་འདི་ངས་ཧ་གོ་ཡིན་ནའི་ངས་ཁྱོད་རང་ཚོ་ལ་ཕེཀ་ཊི་ལབ་ཀྱི་ཡོད་ད། ཨ་རི་གི་ཁྲིམས་སྐོར་ལ་ངས་ཀྱི་ལབ་ཀྱི་ཡོད། རེད་བ། ཨ་ནི་ཨ་རི་གི་ཁྲིམས་ནང་ལ་ཨ་རི་གི་ཁྲིམས་འདི་ག་ཚོད་ freedom of speech འདི་ག་ཚོད་ཁོ་རང་ཚོ་གི་མི་སེར་ལ་ག་ཚོད་སྤྲད་ཀྱི་ཡོད་ལབ་པ་ཡིན་ན། ཁོ་རང་ཚོ་གི་པི་རེ་སི་ཌེན་ཊི་ལ་ཁོ་ཚོ་ཁ་བཏང་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལོ་འདི་ཡོད་རེད་བ། ཁོ་ཚོ་ལ་ཨེ་རེ་སི་ཊི་བྱེད་དགོས་མ་རེད། ཁོ་ཚོ་ལ་ཁོ་ཚོ་གི་ཨེ་གེན་སི་ཊི་ལ་ཨེག་ཤན་ལེན་དགོས་མ་རེད། བྱས་ཙང་ཁོ་ཚོ་འདི་ཊུའི་ཊར་ནང་ལ་མོ་གི་ཊུའི་ཊི་བྱས་པའི་སི་ཊེ་ཊི་མེན་ཊི་འདི་ཡག་པོ་ཀེ་སི་སི་ཊ་ཌི་བྱས་ནས་ཡག་པོ་བསམ་བློ་བཏང་པ་ཡིན་ན། མོ་གིས་རྒྱལ་བ་རིན་པོ་ཆེ་ལ་ཌེ་ཐི་ཐི་རེ་ཊི་སྤྲད་མི་འདུག་ཌེ་ཐི་ཐི་རེ་ཊི་སྤྲད་མི་འདུག་བྱས་ཙང་གྷ་རའུན་ཌི་འདི་ཀེན་སེལ་བྱས་ཤག་ཨོ་ཁེ། གྷ་རའུན་ཌི་གཅིག་ཨ་ཝེ་ལེ་བལ་ཡོད་རེད། ག་རེ་རེད་བས། Religious sentiments hurt བྱེད་རྒྱུ། འདི་ཡང་ཀོན་སི་ཊི་ཊུ་ཤན་ལ་གྷ་རའུན་ཌི་གཅིག་ཡོད་རེད། ཁྲིམས་འདི་ནང་ལ་མི་གཞན་པ་གི་ཆོས་ལུགས་སྐོར་ལ་བཤད་བྱས་མི་གཞན་པ་ཆོས་ལུགས་གཞན་པ་པི་རེག་ཊིས་བྱེད་མཁན་གྱི་སེམས་པ་ཕོག་པ་ཡིན་ན་ཡང་འདི་གཅིག་ཀོན་སི་ཊི་ཊུ་ཤན་ཨ་རི་གི་ཀོན་སི་ཊི་ཊུ་ཤན་ནང་ལ་འདུག་བྱས་ཙང་ལམ་གཅིག་འདི་འདུག་གལ་སྲིད་ལི་གལ་ལི་མོ་ལ་སུ་བྱེད་ཡ་ཡིན་ན་རོ། འདི་བྱས་འདི་གཅིག་ད་འགྲོ་ས་གཅིག་འདུག་མོ་རང་གི་ངེད་ཀྱི་ཊུའི་ཊར་ནང་ལ་ཡག་པོ་ཞེ་པོ་ཅིག་ངེད་ཀྱི་སི་ཀིམ་ཨེན་སི་ཀེམ་བྱས་འདི་འདྲ་ནང་བཞིན་གྱི་ schematic web thematic research གཉིས་ཆ་བྱས་ཡིན། བྱེད་དུས་ཙམ་ནས་ངས་ག་རེ་མཐོང་སོང་། མོ་གིས་ལབ་ཤག་ང་ཚོའི་བོད་ནང་ལ་སྔོན་མ་ནས་ feudal system ཡོད་རེད། རེད་བ། Feudal system ལབ་ན་ག་རེ། Feudal system ལབ་པ་ཡིན་ན་ང་ཚོའི་གི་ཕ་མ་བྱས་པ་འདི་ངས་བྱས་པ། སྐྱོ་བོ་འདི་སྐྱོ་བོ་རང་ལྷག་རྒྱུ་ཆེ་འདི་རྒྱུ་ཆེ་རང་ལྷག Feudal system basic idea ངས་ཁྱོད་ཚོ་ལ་སྤྲད་ཀྱི་ཡོད་ད། ཌེ་ཕི་ནི་ཊི་ངས་ཀྱི་ལབ་གི་མེད། དཔེ་བྱས་ན་ངས་ང་རང་ཨེམ་ཆི་ཡིན་ན་ངས་ཀྱི་བུ་མོ་མེད་ན་བུ་ཡི་ཨེམ་ཆི་ཆགས་ཡ། དཔེ་བྱས་ན་ཅིག་ད་ལས་ཀ་བྱེད་མཁན་ནང་གི་ལས་ཀ་བྱེད་མཁན་ངས་ཀྱི་ད་མི་གཅིག་ཡིན་པ་ཡིན་ན་འོ་འདི་གི་ཕྲུ་གུ་ཡི་ནང་གི་ལས་ཀ་བྱེད་མཁན་ཆགས་ཀྱི། ད་འདི་ feudal system འདི་ lordship ཅིག་ལབ་ཀྱི་རེད་བ། ང་ཚོས་ཀྱི་ feudal system འདི་ང་ཚོའི་གི་བོད་ལ་ཡོད་རེད་ལབ་ནས་འདུག་སེ་མོ་གིས་གསུངས་ཡོང་གི་འདུག་བྱས་ཙང་འདི་ངས་ཀྱི་དངོས་གནས་རེད་དོ་མ་རེད་དོ་ངས་ཀྱི་བསམ་བློ་ཡག་པོ་ཅིག་རི་སར་ཆི་བྱེད་ཡིན་ར། རི་སར་ཆི་བྱེད་དུས་ཙམ་ནས་ང་ཚོའི་གི་དྲང་པོ་བཤད་པ་ཡིན་ན་མོ་རང་གི་ལབ་སྟངས་འདི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་ལ་ཅིག་ཨེ་ཌི་རེ་སི་བྱེད་སྟངས་ཅིག་ཡོད་ར། ལབ་སྟངས་འདི་ནོར་འཁྲུལ་ཤོར་ཤག་ཡིན་པ་ཡིན་ནའི་ང་ཚོའི་གི་བོད་པའི་གི་སིས་ཊེམ་ནང་ལ་ feudal system གི་ཧིས་ཊི་རི་འདུག་ག་འདྲས་ངས་ཧ་གོ་སོང་ལབ་པ་ཡིན་ན། ང་ཚོའི་གི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨོ་ཐར་བྱེད་རྒྱུ་བྲིས་དེབ་ཞིག་འདུག My Land, My People ལབ་པའི་བྲིས་དེབ་ཞིག་འདུག་བྲིས་དེབ་དེ་ནང་ལ་ page number་60ནང་ལ་ཨ་ནི་སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་གི་དེ་ནང་ལ་ཨོ་ཐར་རའིཊ་བྱས་ཤག་བྲིས་ཤག Outside monasteries, feudal system existed. Right? Outside the monasteries, feudal system existed. ལབ་པ་ཡིན་པ་ཡིན་ན་ང་ཚོའི་གི་དགོན་པའི་གི་ཕྱི་ལོགས་ལ་ཨ་ནི་ངེད་ཀྱི་ད་ལྟ་ཅིག་སིས་ཊེམ་གྱི་སྐོར་ལ་བཤད་སོང་བ། མི་ཆེ་དང་མི་ཆུང་བ་སྐོར་ལ་ངེད་ཀྱི་ཅིག་ཀི་ལཱ་སི་སིས་ཊེམ་སྐོར་ལ་ངས་བཤད་སོང་བ། Feudal system སྐོར་ལ། འོ་འདི་ཨེག་ཛིསི་ཊི་བྱེད་དགོས་རེད་འདུག་གསུངས་ཤག་བྱས་ཙང་ག་འདི་ཕེཀ་ཊི་འདི་ཏག་ཏག་རེད་ཤག་འདི་ཕེཀ་ཊི་འདི་ནོར་སྐྱོན་མ་རེད་ཤག་ཡིན་པ་ཡིན་ནའི། འདི་སྐད་ཆ་དང་ཤོས་འདི་ག་རེ་ང་ཚོ་ད་སི་ཊེ་རེ་སི་བྱེད་དགོས་རེད་ལབ་པ་ཡིན་ན། ང་ཚོའི་གི་བོད་པའི་ཧིས་ཊི་རི་འདི་ནང་ལ་ང་ཚོའི་གི་བོད་པའི་ country, as a country ང་ཚོ་དཔེ་མི་སྲིད་འགྱུར་བ་མང་པོ་འགྲོ་ཡོད་རེད།